ད་རྒྱ་གར་ལུང་པ་འདྲ་བོ་ཅིག་ཆ་མཚོན་པ་ན་ལུང་པ་མང་པོའི་ནང་ནས་ཨ་ནི་དམངས་གཙོ་གི་ལུང་པ་ཆེ་ཤོས་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དམངས་གཙོ་ལུང་པ་འདི་གི་ཨ་ནི་ལས་དོན་འདི་གའི་སྒྲུབ་ཡ་ཆེད་དུ་ལ་ཡང་ཨ་ནི་གཞུང་སྣ་ཁ་མ་འདྲ་བ་འདི་ནས་མང་པོ་ཅིག་ཡོད་རེད། ད་ཁོ་རང་ཚོའི་གི་ཨ་ནི་ལས་འགན་འདི་ག་རེ་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་རྒྱ་གར་ནང་ལ་བློན་ཆེན་འདི་གའི་བདམས་པའི་སྐབས་སུ་ལ་ཡ་ཨ་ནི་ཁོ་རང་ཚོ་ག་འདྲས་བདམས་ཀྱི་ཡོད་མེད། ད་འདིའི་སྐོར་འདི་ཨ་ནི་ང་རང་ཚོ་བརྗོད་གཞི་འདི་ནང་ལ་ཡ་ལྟ་ཡ་བྱས། ད་བརྗོད་གཞི་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་གར་གྱི་མངའ་སྡེའི་སྲིད་གཞུང་། ད་རྒྱ་གར་དམངས་གཙོ་གཞུང་གི་སྲིད་གཞུང་འདི་ཨ་ནི་སྣ་ཁ་གསུམ་ལ་ཡ་དབྱེ་བ་ཕྱེ་ཡོད་རེད། རེད་པ། ཐོག་མ་དེ་དབུས་གཞུང་བྱས། ཨ་ནི་འདིའི་འོག་དེ་ལ་ཡ་མངའ་སྡེ་གཞུང་བྱས། ཨ་ནི་འདིའི་འོག་དེ་ལ་ཡ་ས་གནས་སྲིད་གཞུང་ལབ་བྱས། ད་འདུག་བྱས་ནས་རིམ་པ་གསུམ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དང་པོ་དེ་ང་རང་ཚོ་མཐོ་ཤོས་དེ་ཨ་ནི་རྒྱ་གར་དབུས་གཞུང་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་རྒྱ་གར་དབུས་གཞུང་ལབ་པའི་སྐབས་སུ་ལ་ཡ་ཨ་ནི་རྒྱ་གར་ཁྱོན་ཡོངས་ཀྱི་ཨ་ནི་འཛིན་སྐྱོང་གི་ད་གཞུང་གཙོ་བོ་དེ་ང་རང་ཚོའི་དབུས་གཞུང་དེ་གོ་གི་ཡོད་རེད་པ། དབུས་གཞུང་གི་འོག་དེ་ལ་ཡ་ཨ་ནི་རྒྱ་གར་གྱི་མངའ་སྡེ་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་གར་ནང་ལ་ཡ་ཁྱོན་བསྡོམས་པའི་ཨ་ནི་མངའ་སྡེ་ག་ཚོད་ཡོད་རེད་ལབ་ན་28ཡོད་རེད། ད་མངའ་སྡེ་འདི་དང་ཐད་ཀར་འབྲེལ་བ་ཡོད་རྒྱུ་ཨ་ནི་གཞུང་དེ་ལ་ཡ་ད་འདུག་བྱས་ནས་ང་ཚོ་མངའ་སྡེ་གཞུང་ལབ་བྱས་གོ་གི་ཡོད་རེད། ད་མངའ་སྡེ་གཞུང་གི་འོག་དེ་ལ་ཡ་ཨ་ནི་ས་གནས་སྲིད་གཞུང་ཡོད་རེད། རེད་པ། ད་ས་གནས་སྲིད་གཞུང་འདི་ག་རེ་ལབ་ན་ཨ་ནི་ཁྱོད་རང་ཚོ་གི་བསྡད་ས་ཅིག་ཡོད་རེད་པ། ད་ཁྱོད་རང་ག་པར་བསྡད་ཀྱི་ཡོད་ནའི་རེད། ཁྱོད་རང་གྲོང་གསེབ་ཅིག་ལ་བསྡད་ཀྱི་ཡོད་ནའི་རེད། ཨ་ནི་ཁྱོད་རང་རྒྱལ་ས་ཅིག་ལ་བསྡད་ཀྱི་ཡོད་ནའི་རེད། ད་ས་ཆ་འདི་དང་འབྲེལ་བ་ཡོད་རྒྱུ་ཨ་ནི་ཁོ་རང་ཚོ་གི་འཛིན་སྐྱོང་འདི་ལ་ཡ་ས་གནས་སྲིད་གཞུང་ལབ་བྱས་གོ་གི་ཡོད་རེད། ད་རྒྱ་གར་ལུང་པའི་མངའ་སྡེ་རེ་རེའི་ནང་ལ་ཁྲིམས་བཟོ་ལྷན་ཚོགས་རེ་རེ་ཡོད་རེད་པ། ད་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་དེ་ག་རེ་ཟེར་ན་ཨ་ནི་མངའ་སྡེ་འདི་གི་ཁྲིམས་བཟོ་ཡ་གི་ལས་འགན་དེ་ཁོ་རང་ཚོའི་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ད་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་དེ་གི་དེ་ག་འདྲས་བདམས་ཀྱི་ཡོད་རེད། ད་འདི་ནས་མར་ངས་བཤད་ཀྱི་ཡིན་ད། ད་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་དེ་གི་དེ་ག་འདྲས་བདམས་ཀྱི་ཡོད་རེད་ཟེར་ན། ད་སྤྱིར་བཏང་གི་རྒྱ་གར་གྱི་མངའ་སྡེ་དེ་མངའ་སྡེ་དཔེ་ཆེན་པོ་རེད་པ། ད་མངའ་སྡེ་འདིའི་ནང་ལ་གྲོང་གསེབ་ཡོད་རེད། གྲོང་ཁྱེར་ཡོད་རེད། རེད་པ། ད་རྒྱ་གར་གྱི་མངའ་སྡེ་དཔེར་ན་ཆ་བཞག་ན་ཡ་ཧི་མ་ཅལ་པར་དེཤ། ཧི་མ་ཅལ་པར་དེཤ་མངའ་སྡེ་འདི་དཔེ་ཆེན་པོ་རེད་པ། རེད་པ། བྱས་ཙང་ད་ཧི་མ་ཅལ་པར་དེཤ་གི་མངའ་སྡེ་འདི་ཨ་ནི་ཁོ་རང་ཚོའི་གི་རེད་པ། འོས་བསྡུ་ས་ཁུལ་ལབ་བྱས། ད་འདི་སྤྱིར་བཏང་གི་ས་ཁུལ་རང་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ས་ཁུལ་ཁྱོན་བསྡོམས་པའི་ཨ་ནི་68ལ་ཡ་འདུག་བྱས་ནས་དབྱེ་བ་ཕྱེ་ཡོད་རེད། ད་དཔེར་ན་ཆ་བཞག་ན་ཡ་ཅིག་ཤིམ་ལ། རེད་པ། ཀང་ར། མན་ཌི། སོ་ལན། ད་འདུག་འདུག་བྱས་ནས་རེད་པ། ད་ཧི་མ་ཅལ་ནང་ལ་ཡ་ཁྱོན་བསྡོམས་ས་ཁུལ་ཨ་ནི་68ཅིག་ཡོད་རེད། ད་འོས་བསྡུ་ས་ཁུལ་རེ་རེ་ནས་མི་མང་ཁོ་རང་ཚོས་ཀྱི་འོས་འཕེན་བྱས་ཨ་ནི་མཐའ་མ་དེ་ལ་ཡ་མི་གཅིག་འདུག་བྱས་ནས་ཐོབ་ཀྱི་རེད་པ། ད་མི་དེ་དེ་ཨ་ནི་སུ་ཆགས་བསྡད་ཀྱི་ཡོད་རེད་ལབ་ན་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་ཆགས་བསྡད་ཀྱི་ཡོད་རེད། ད་ཁྲིམས་བཟོ་ལྷན་ཚོགས་ཀྱི་འོས་མི་དེ་ག་དེ་ག་འདྲས་སླེབས་ཀྱི་ཡོད་མེད་དེ་ངས་ཀྱི་ཨ་ནི་ས་ཁུལ་གཅིག་ལ་ཡ་རེད་པ་དཔེ་མཚོན་བཞག་བྱས་དེ་ནས་མར་འགྲེལ་བཤད་རྒྱབ་དགོས་རེད་པ། ད་དཔེར་ན་ཆ་བཞག་ན་ཡ་རྡ་རམ་ས་ལ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་རྡ་རམ་ས་ལ་ནང་ལ་ཡ་ཅིག་རེད་པ། ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་ནང་ལ་ཡ་བཞེངས་མཁན་ཅིག་ཡོད་རེད་པ། དེ་འོས་མི་འདི་ཚོགས་པ་ག་པ་ག་ས་ལ་སླེབས་ཀྱི་ཡོད་རེད་པ། ད་རྒྱ་གར་ནང་ལ་ཡ་ཚོགས་པ་ཆེ་ཆུང་ཁག་དེ་འདྲ་མང་པོ་ཅིག་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཡ་BJPཡོད་རེད། ཀོང་རེ་སི་ཡོད་རེད། ཨམ་ཨ་དམི་པར་ཊི་ཡོད་རེད། ད་འདི་ཚོགས་པ་ཆེ་ཡ་ཆེ་ཡ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ཚོགས་པ་འདི་གས་ནི་ཨ་ནི་ཁོ་རང་ཚོ་གི་འོས་མི་གཅིག་གཅིག་འདུག་བྱས་ནས་མར་བཞེངས་ཀྱི་ཡོད་རེད་པ། ཨ་ནི་མི་མང་ཁོ་རང་ཚོ་གིས་ད་མཐའ་མ་དེ་ལ་ཡ་ག་རེ་བྱེད་ཀྱི་ཡོད་ལབ་ན། དེ་ནས་མར་རེད་པ། ཚོགས་པ་འདི་གས་ཀྱི་ད་འོས་མི་འདི་གས་ཡོད་རེད་པ། འདི་གས་ཆ་ཚང་བྱས་ནས་ཨ་ནི་མི་མང་གིས་འོས་འཕེན་བྱས་གཅིག་བདམས་ཀྱི་ཡོད་རེད། རེད་པ། ད་འདི་ཨ་ནི་མཐའ་མ་དེ་ལ་ཡ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་དེ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་གར་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་དང་བློན་ཆེན་འདི་གས་དེ་ག་འདྲས་བདམས་ཀྱི་ཡོད་རེད། ད་ཁོ་རང་ཚོའི་གི་མངའ་སྡེ་རེ་རེའི་ནང་ལ་ནི་སྲིད་གཞུང་ཚོགས་པ་དེ་འདྲ་ཡོད་རེད་པ། ཨ་ནི་ཁོ་རང་ཚོ་ནང་ཁུལ་གྱི་ལ་ཡ་བྱས་ནི་འོས་བསྡུ་བྱས་བྱས་ད་མཐའ་མ་དེ་ལ་ཡ་གྲུབ་འབྲས་སླེབས་ཀྱི་རེད་པ། ད་འོས་བསྡུའི་གྲུབ་འབྲས་སྐབས་སུ་ཆབ་སྲིད་ཚོགས་པ་གཅིག་གིས་གལ་སྲིད་ཅིག་གིས་ཨ་ནི་50%ནས་ཡར་ལོན་པ་ཡིན་ན་རང་བཞིན་གྱིས་མང་མོས་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མང་མོས་ཚོགས་པ་དེ་གིས་ད་ལོ་5རིང་ལ་ཡར་བྱས་ད་འདུག་བྱས་ནས་གཞུང་འདི་ནས་ཁྲིད་ཀྱི་རེད་པ། བྱས་ཙང་ད་ཁོ་རང་ཚོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་གཞུང་འཛིན་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། ད་འོས་བསྡུ་དེ་བྱེད་པའི་སྐབས་སུ་ལ་ཡར་བྱས་ཨ་ནི་ཆབ་སྲིད་ཚོགས་པ་མང་པོ་ཅིག་ཨ་ནི་ཕམ་ཡོད་རེད་པ། ཨ་ནི་ཁོ་རང་ཚོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཁ་གཏད་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། ད་གཞུང་འཛིན་ཚོགས་པ་གིས་ཨ་ནི་ལོ་5རིང་ལ་ཡ་ལས་ཀ་བྱེད་པའི་སྐབས་སུ་ལ་ཡ་ད་ཁོ་རང་ཚོ་གི་འགྲིག་མ་འགྲིག་དེ་འདྲའི་མང་པོ་ཡོང་གི་ཡོད་རེད་པ། ཨ་ནི་མཚམས་མཚམས་ཁོ་རང་ཚོ་གི་ལས་ཀ་ལ་ཡ་འཐུས་ཤོར་བཏང་སྲིད་ཀྱི་རེད་པ། ད་འདི་གས་འདི་ལ་ཡ་ཨ་ནི་ཁ་གཏད་ཚོགས་པ་གིས་ཨ་ནི་དྲི་བ་བཏང་ཡ་འདི་ཨ་ནི་ཁོ་རང་ཚོ་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ད་འོས་བསྡུ་འདི་གས་ཆ་ཚང་ཅིག་ཚར་སོང་ཤོག་ལ་ཡ་ཨ་ནི་མང་མོས་ཁོ་རང་ཚོ་གི་ཚོགས་པ་ནང་ལ་ཨ་ནི་ཁོ་རང་ཚོ་གི་འགོ་ཁྲིད་ཅིག་བདམས་ཀྱི་རེད། ཨ་ནི་འགོ་ཁྲིད་འདི་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་སྤྱི་ཁྱབ་བློན་ཆེན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཁྱབ་བློན་ཆེན་གྱིས་ཨ་ནི་བློན་ཆེན་གཞན་དག་འདི་གས་ཡོད་རེད་པ། ད་འདུག་བྱས་ནས་ཁོ་རང་གིས་བདམས་ཀྱི་རེད། ད་སྤྱིར་བཏང་གི་རྒྱ་གར་གྱི་མངའ་སྡེ་རེ་རེའི་ནང་ལ་མངའ་སྡེ་སྲིད་སྐྱོང་ལབ་བྱས་འདུག་བྱས་ནས་གཅིག་གཅིག་བསྐོ་བཞག་བྱས་ཡོད་རེད། དེ་ཡང་མཚམས་རེ་མངའ་སྡེ་གཉིས་ཀྱིས་ཨ་ནི་སྲིད་སྐྱོང་གཅིག་བྱེད་པ་འདི་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། རེད་པ། ད་མངའ་སྡེ་སྲིད་སྐྱོང་དེ་སུས་བསྐོ་བཞག་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གྱི་སྲིད་འཛིན་གྱིས་བསྐོ་བཞག་བྱེད་ཀྱི་ཡོད་རེད། བྱས་ཙང་ད་མངའ་སྡེ་སྲིད་སྐྱོང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་སྤྱི་ཁྱབ་བློན་ཆེན་རེད། ཨ་ནི་མངའ་སྡེ་གི་བློན་ཆེན་དེ་གའི་ཆ་ཚང་ཅིག་ཁོ་རང་གིས་བསྐོ་བཞག་བྱེད་ཀྱི་ཡོད་རེད། ད་སྤྱི་ཁྱབ་བློན་ཆེན་གྱི་ལས་འགན་གཙོ་བོ་དེ་ཁོ་རང་གི་འོག་ལ་ཡ་ཅིག་ ལྷན་ཁང་མ་འདྲ་བ་མང་པོ་ཅིག་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཡ་ཅིག་ཤེས་རིག་གི་ལྷན་ཁང་རེད། འཕྲོད་བསྟེན་གྱི་ལྷན་ཁང་རེད་རེད་པ། ཨ་ནི་དེ་ནས་མར་དཔལ་འབྱོར་གྱི་ལྷན་ཁང་རེད། ད་དེ་འདྲ་མང་པོ་ཅིག་ཡོད་རེད་པ། ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་བློན་ཆེན་དེ་གའི་བསྐོ་ཡ་དེ་རེད། ཨ་ནི་ཁོ་རང་ཚོས་ཀྱི་ལས་ཀ་བྱེད་ཡོད་རེད་པ། དེ་འདུག་སེ་མར་སྟངས་འཛིན་བྱེད་ཡ་དེ་རེད། ད་ཁྲིམས་བཟོ་ལྷན་ཚོགས་འདྲ་པོ་ཅིག་ཆ་མཚོན་པ་ན་ཁོ་རང་ཚོ་ཚོགས་འདུ་ཅིག་ཚོགས་པའི་སྐབས་སུ་ལ་ཡ་ཅིག་རེད་པ། གཞུང་འཛིན་ཚོགས་པ་དང་ཨ་ནི་ཁ་གཏད་ཚོགས་པ་ཁོ་རང་ཚོ་དེ་གའི་ཆ་ཚང་ཅིག་སླེབས་བྱས། ཨ་ནི་ཁྲིམས་ག་རེ་ཅིག་བཟོ་གི་ཡོད་ནའི་རེད་པ། འདི་ཨ་ནི་ཞིབ་ཚགས་པོ་ཅིག་གྲོས་བསྡུར་བྱས་བྱས་ཨ་ནི་མང་མོས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོས་འདུག་སེ་ཁྲིམས་བཟོ་གི་ཡོད་རེད། ད་ཁྲིམས་བཟོ་ལྷན་ཚོགས་ཀྱི་ནང་ལ་མི་ཁ་ཤས་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་ཡང་བྱས། དེ་དང་མཉམ་དུ་ཨ་ནི་ཁོ་རང་ཚོའི་མངའ་སྡེ་གི་བློན་ཆེན་བྱས་བསྡད་པ་འདི་འདྲ་ཡོད་རེད། ད་འདི་ལེ་ཚན་འདིའི་བརྒྱུད་བྱས་ང་རང་ཚོས་ག་རེ་ཤེས་ཐུབ་ཡོད་རེད་ལབ་ན། ཨ་ནི་རྒྱ་གར་གྱི་མངའ་སྡེ་སྲིད་གཞུང་གི་འགྲོ་སྟངས་འདི་གཅིག་བྱས་རེད་པ། དེ་དང་མཉམ་དུ་ལ་ཡ་ཨ་ནི་རྒྱ་གར་གྱི་ཁྲིམས་བཟོ་ལྷན་ཚོགས་ཀྱི་རེད་པ་ཚོགས་མི་འདི་གས་ག་འདྲས་བདམས་ཀྱི་ཡོད་མེད། རྒྱ་གར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ག་འདྲས་བདམས་ཀྱི་ཡོད་མེད། ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་ཀ་འདི་ག་རེ་ཡིན་མེད་རེད་པ། ད་འདིའི་སྐོར་ལ་ཡ་འདུག་སེ་སྦྱངས་པ་རེད། ད་ལེ་ཚན་འདི་གི་ཨ་ནི་འགྲེལ་བཤད་དེ་འདུག་སེ་གྲུབ་ཟིན་པ་ཡིན། ཨ་ནི་རྗེས་མ་མཇལ་ཡོང་།